ཨོ་ང་འདི་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ཕུན་ཚོགས་ནོར་བུ་ཡིན། ཨ་ནི་གཟའ་རྣམ་པ་ཚང་མས་མཁྱེན་གསལ་རེད། གཟའ་མིག་དམར་ཨ་ནི་བོད་ཀྱི་དུས་ཚོད་ཨ་ནི་ཆུ་ཚོད་9་དང་སྐར་མ་5་ལ་ཨ་ནི་འབྱུང་བ་བཞིའི་ནང་ནས་ཨ་ནི་ས་འཁྲུགས་ནས་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་ནས་ཨ་ནི་འདིའི་རྐྱེན་གྱིས་ཨ་ནི་སྟོད་དོང་ཕྲུག་ཁུལ་ལ་ཡོད་པའི་ས་ཁུལ་མང་པོ་ཅིག་ལ་ཨ་ནི་འོ་མི་ཚེ་ལས་འདས་པ། ཨ་ནི་མི་རྨས་སྐྱོན་ཤོར་བ། ཨ་ནི་དེ་ནང་བཞིན་ཁང་པ་གཏོར་བཤིག་ཕྱིན་པ། ཨ་ནི་ར་ལུག་སེམས་ཅན་མང་པོ་འོ་ཤི་ཡོད་པ་ཡིད་སྐྱོ་བའི་གནས་ཚུལ་དེ་ཐོས་པ་དང་། ཨ་ནི་ང་ཚོ་འདི་དབྱིན་ཡུལ་ལ་ཡོད་པའི་བོད་རིགས་ཚོགས་པ་ཚོ་ངོས་ནས་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་མྱ་ངན་གུས་འདུད། ཨ་ནི་དེ་ག་ནང་བཞིན་དེ་འོ་ང་ཚོ་དེ་དབྱིན་ཡུལ་ལ་ཡོད་པའི་བོད་རིགས་ཚོགས་པ་ཚོ་ངོས་ནས་ཨ་ནི་ག་རེ་བྱེད་ཐུབ་ཡ་འདུག་ཞུས་པ་ན། ཨ་ནི་ཁ་སང་དེ་གཟའ་ལྷག་པ་ཉི་མ་དངོས་གནས་བྱས་ན་ལྷག་དཀར་སྲུང་བརྩི་ཞུ་བའི་དུས་ཚོད་འདི་རེད། ཡིན་ནའི་འདི་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་ཕར་འགྱངས་བྱས། ཨ་ནི་དེའི་ཚབ་ལ་ཨ་ནི་ང་རང་ཚོ་དབྱིན་ཡུལ་བོད་རིགས་ཚོགས་པའི་དེ་བསྔོ་བ་སྨོན་ལམ་འདོན། ཨ་ནི་ཞལ་འདོན་འཚོ་བའི་ཁོ་རང་ཚོ་ཆེད་དུ་ཨ་ནི་འདུག་སེ་གོ་སྒྲིག་ཞིག་ཞུས་པ་ཡིན། ཨ་ནི་དེའི་སྐབས་སུ་ཨ་ནི་ས་ཐག་རིང་པོ་ནས་བོད་པ་མང་པོ་ཕེབས་ཤག་ཨ་ནི་དེ་ནང་བཞིན་སྐུ་ངོ་དོན་གཅོད་ཨ་ནི་དེ་ནང་བཞིན་བོད་ཁང་ཐེབས་རྩ་དྲུང་ཆེ་ཕེབས་གནང་ཤག་ཨ་ནི་འདིའི་སྐབས་སུ་ང་ཚོ་དེ་གཙོ་བོ་དེ་ད་ཅིག་བོད་ལ་ཡོད་པའི་སྟོད་དོང་ཕྲུག་ཁུལ་ལ་བྱུང་བའི་རྐྱེན་ངན་བར་ཆད་འཕྲད་པའི་ཨ་ནི་ཁོང་རྣམ་པའི་ཆེད་དུ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡ་དང་། ཨ་ནི་ཁོང་རྣམ་པའི་ཆེད་དུ་ཨ་ནི་རྨས་སྐྱོན་ཤོར་བ་དེ་ཚོ་ཅིག་གང་མྱུར་དྲག་སྐྱེད་ཡོང་བའི་དང་། དེ་ནང་བཞིན་དེ་ཚེ་ལས་འདས་པ་དང་དེ་ཚོའི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་འདོན་པའི་འོ་དེ་འདྲ་ཅིག་གོ་སྒྲིག་ཞུས་པ་ཡིན། ཨ་ནི་དེ་ནང་བཞིན་དབྱིན་ལན་བོད་རིགས་ཚོགས་པའི་དབྱིན་ཡུལ་བོད་རིགས་ཚོགས་པ་གཅིག་པ་མ་ཡིན་པ་ད་ལྟ་ས་གནས་བོད་རིགས་ཚོགས་པ་ཁག་བཞི་ལྔ་ཅིག་ཡོད། འདི་ནང་ལ་ཨ་ནི་ཁ་སང་དེ་TCV UK North གི་ཨ་ནི་འགོ་ཁྲིད་ནས་ཨ་ནི་དྲ་ཐོག་ནས་འདུག་སེ་ཁོ་རང་ཚོ་བསྔོ་བ་སྨོན་ལམ་བཏོན་གནང་ཤག་ཨ་ནི་དེ་ནང་བཞིན་གཟའ་པ་སངས་དགོང་དག་ད་ལྟ་བོ་མཱན་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ས་སྐྱ་ཆོས་རྫོང་ནང་ལ་འདུག་སེ་བསྔོ་བ་སྨོན་ལམ་བཏོན་གནང་ཤག་ཨ་ནི་དེ་རིང་འགྲོ་གཟའ་སྤེན་པ་རེ་ཆ་བཞག་པ་ན། Bristol for Tibet གི་ཁོ་རང་ཚོ་བོད་རིགས་ཚོགས་ས་གནས་བོད་རིགས་ཚོགས་པ་ཚོས་དེ་རིང་ཕར་བསྔོ་བ་སྨོན་ལམ་དེ་འཛོམས་ནས་གནང་གི་འདུག་ཨ་ནི་གཟའ་ཉི་མ་ལ་འདུག་སེ་ཨོ་ཀར་ཌིབ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ངོས་ནས་ཡང་འདུག་སེ་ཁོ་རང་ཚོ་ཆེད་དུ་བསྔོ་བ་སྨོན་ལམ་འདོན་གྱི་འདུག་ད་འདི་གནས་ཚུལ་དེ་ཆ་ཚང་ད་ལྟ་ང་དབྱིན་ཡུལ་ས་གནས་བོད་རིགས་ཚོགས་པའི་འབྲེལ་མཐུད་པ་བསྟན་བཟང་མོ་བརྒྱུད་འདུག་སེ་འབྱོར་སོང་ཞུ་གི་ཡིན། ངས་དེ་རིང་གོ་སྐབས་དེ་བཟུང་ནས་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ངོས་ནས་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ལ་ཨ་ནི་ས་ཡོམ་རྐྱེན་ངན་འཕྲད་པའི་སྐབས་སུ་ཨ་ནི་འདུག་སེ་ད་ངོ་དེབ་དང་ཨ་ནི་སྤྱི་ཚོགས་དྲ་ལམ་འདྲ་མ་འདྲ་ནས་འདུག་སེ་མཇལ་ཡས་ཡོད་པ་འདུག་ཨ་ནི་དངོས་གནས་བོད་ལ་ཡོད་པའི་བོད་པ་རྣམ་པ་ཚང་མ་ཡི་ངོས་ནས་རྐྱེན་ངན་བར་ཆད་འཕྲད་པའི་སྐབས་སུ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་ནས་ཨ་ནི་དངོས་གནས་དེ་ལས་དེ་རོགས་པ་གནང་ཡ་འདི་ཚོ་ལ་ཧང་སང་ཡ་ཡག་པོ་གནང་གི་འདུག་འདི་ཚོ་ལ་བསྔགས་བརྗོད་དང་ཨ་ནི་མུ་མཐུད་ནས་འདུག་སེ་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ཨ་ནི་དེ་ཨ་ནི་ཞིག་ད་ཕྱི་རྒྱལ་ལ་ཡོད་པ་ཡིན་ན་འདྲ་བཙན་བྱོལ་ལ་ཡོད་པ་ན་བོད་པ་ཚོ་དངོས་གནས་ཁོ་རང་ཚོ་ཆེད་དུ་ཨ་ནི་སོ་སོ་ཚོགས་པ་ཁོ་གི་གོ་སྒྲིག་ཞུ་མ་ཐུབ་པ་ཡིན་ན་སོ་སོ་ནང་ལ་ཨ་ནི་ཕྱག་མཆོད་འབུལ་བྱེད་ཡ་དང་ཨ་ནི་བསྔོ་བ་སྨོན་ལམ་འདོན་ཡ་དེ་མུ་མཐུད་དུ་གནང་རོགས་གནང་ཟེར་འོ་དེ་འབོད་སྐུལ་ཞིག་ཞུ་གི་ཡིན། ཨ་ནི་བོད་ལ་ཡོད་པའི་བོད་པ་ཚོ་ཅིག་ཐུགས་ལྷོད་ལྷོད་གནང་རོགས་གནང་། སེམས་ཤུགས་ཆེན་པོ་གནང་རོགས་གནང་། ཨ་ནི་ང་ཚོ་དེ་ཕྱི་རྒྱལ་ལ་ཡོད་པའི་དབྱིན་ཡུལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཁྱོད་རང་ཚོ་མཉམ་དུ་ཡོད། ག་དུས་ཡིན་ན་སེམས་ནང་ལ་ད་འདྲ་མ་འདྲ་འདུག་སེ་བྱེད་ཡ་འཆར་གཞི་ཡོད། ཨ་ནི་བོད་པ་མང་པོ་ཅིག་ལ་བློ་འཚབ་བྱུང་ཤག་ཨ་ནི་ད་ལྟ་དབྱིན་ཇི་ལུང་པར་དཔེ་ཆ་བཞག་པ་ན་ས་གནས་དེ་ནི་སྐྱེས་པ་ཟེར་ན་རེད། ཡང་ས་གནས་ལ་སྤུན་ཀྱག་ཡོད་པ་ས་ཡོམ་བྱུང་ས་ཡི་དེ་ལ་དབྱིན་ཇི་ལུང་པ་ལ་མང་ཐག་ཆོད་ཡོད་རེད། ད་ལྟའི་ཆ་ལ་འདུག་སེ་ཕར་ཚུར་སྐད་ཆ་བཤད་དུས་ཨ་ནི་ཡང་ཅིག་མི་ཚེ་འདས་པ་དང་ཡང་རྨས་སྐྱོན་ཤོར་བ་དེ་འདྲ་བྱུང་མི་འདུག་ཡིན་པ་ཡིན་ན་ཅིག་ཁང་པ་ས་ཁ་གས་བཞག་ཟེར་དང་ཁང་པ་ལ་བལྟས་ཚེ་གཏོར་སྐྱོན་དེ་བྱུང་འདུག་དེ་འདྲའི་གནས་ཚུལ་འདི་འདྲ་གོ་ཡོང་གི་འདུག་འོ་དེ་འདྲ་ཅིག་ཡིན་ཞུ་བ་ཡིན། ཐུགས་རྗེ་ཆེ། Mountains shook and rivers cried. Through the rubble, hope can't hide. Hearts unbroken, spirit high. We stand with you side by side. Whispers of the valley's tears echo through these trying years. In the silence, courage grows. In our hearts, forever close. From the peaks to deepest plains, feel our love in all your pains. Hand in hand across the miles, in our hearts forever close. From the peaks to deepest plains, feel our love in all your pains. Hand in hand across the miles, in your sorrow share our smiles. Rebuild dreams where shadows fell, every story you shall tell. Through the night, a guiding star, near or far, we know who you are. From the peaks to deepest plains, feel our love in all your pains. Hand in hand across the miles, in our hearts forever close. From the peaks to deepest plains, feel our love in all your pains. Hand in hand across the miles, in your sorrow share our smiles. Rising from the earth anew, strength within each breath you drew. Together we shall mend and thrive. In our hearts you stay alive.